བཞུགས་བསྡད་པའི་བོད་རིགས་སྤུན་ཟླ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་ཞུ་ཡ་ཡིན། ད་ད་ལྟ་ཧྥ་རན་སི་བོད་རིགས་ཚོགས་པའི་ངོས་ནས་ནི་སྒྲ་སྒམ་ཅིག་མ་འདུག་བཟོས་ནས་ནི་གསལ་བསྒྲགས་ཞུ་གི་ཡོད། ད་གསལ་བསྒྲགས་དེ་ཞུ་དགོས་གཙོ་བོ་དེ་ག་རེ་ཆགས་བསྡད་རེད་ཞུས་པ་ཡིན་པ་ན། ནི་ཧྥ་རན་སི་ས་གནས་ལ་བཞུགས་བསྡད་མཁན་མི་མང་རྣམ་པ་ཚོ་ནི་ཐུགས་བློ་བདེ་པོ་ཡོང་ཐུབ་ཡ་ཅིག་དང་། དེ་འདྲའི་ཐོག་ནས་ད་མ་གི་སྤྱི་ཚོགས་ལབ་གླེང་འདྲ་པོ་དེ་འདྲ་མ་ཡོང་བའི་ཆེད་དུ་བྱས་ནས་ད་འདུག་སེ་མ་གསལ་བསྒྲགས་ཤིག་འདུག་སེ་ཞུ་ཡ་ཡིན། ཨ་ནི་དེ་ཞུ་དགོས་གནད་དོན་གཙོ་བོ་དེ་ག་རེ་ཆགས་བསྡད་རེད་ཞུས་པ་ཡིན་པ་ན། ཧྥ་རན་སི་བོད་རིགས་ཚོགས་པའི་ངོས་ནས་ཕལ་ཆེར་ད་འདས་པའི་ཟླ་བ་གསུམ་བཞི་ཞིག་གོང་ནས་ནི་ཐག་གཅོད་གཙང་མ་ཟིན་བསྡད་རྒྱུ་ཅིག་ཨ་ནི་ད་ད་ལོ་ང་རང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་སླེབས་ལ་ཉེ་བ་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་སོང་ཙང་ནི་དེའི་ཐོག་ལ་ནི་ཧྥ་རན་སི་བོད་རིགས་ཚོགས་པའི་ངོས་ནས་ཨ་ནི་བདེ་སྐྱིད་བདེ་མེད་ཀྱི་ཆ་ཤས་གང་ཡང་ལེན་རྒྱུ་མེད་པ་གི་ནི་ཐག་གཅོད་གཙང་མའི་ཐོག་ནས་ནི་འདུག་སེ་ཐག་གཅོད་བྱས་བཞག་ཡོད་སོགས་དེ་འདྲ་ཅིག་ཞུ་ཡ་ཡིན། འདི་ཐག་གཅོད་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་བསྡད་རེད་ཞུས་པ་ཡིན་པ་ན། དབུས་བོད་མིའི་སྒྲིག་འཛུགས་ཀྱི་ནི་འོས་བསྡུ་སྒྲིག་གཞི་གཞིར་བཟུང་ཐོག་ནས་ནི་ལག་ལེན་བྱས་ནས་ནི་ང་རང་ཚོ་འདུག་སེ་ཐག་གཅོད་བྱས། ཨ་ནི་དེའི་ཐོག་ལ་ང་རང་ཚོ་སྤྱི་མོས་ཐོག་ནས་ཐག་གཅོད་བྱས་ནས་ནི་ལབ་གླེང་གང་ཡང་མེད་པ་ཞིག་འདུག་སེ་ཐག་གཅོད་བྱས་ནས་འགྲོ་བསྡད་ཡོད་སོགས་དེ་འདྲ་ཅིག་ཞུ་ཡ་ཡིན། ད་ད་རེས་ནི་ང་རང་ཚོ་ད་ཚང་ནས་ལ་ད་སྤྱི་དང་སྒེར་གྱི་ཐོག་ནས་ད་འབྲེལ་བ་མང་པོ་ཞིག་དེ་འདྲ་བྱས་ཡོང་བསྡད་ཀྱི་འདུག་ནི་ལྷག་པར་དུ་ད་ས་གནས་འབྲེལ་མཐུད་ལས་ཁང་བརྒྱུད་བྱས་ནས་ནི་ཧྥ་རན་སི་བོད་རིགས་ཚོགས་པའི་ངོས་ནས་ཨ་ནི་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཨ་ནི་མགྲོན་འབོད་འདྲ་པོ་དེ་འདྲ་གནང་ཡོད་རེད་པས་དེ་འདྲ་ཅིག་དྲི་ཚིག་ཅིག་སླེབས་སོང་། ཨ་ནི་དེ་འདྲའི་དེ་ལ་ནི་ཧྥ་རན་སི་བོད་རིགས་ཚོགས་པའི་ངོས་ནས་ཨ་ནི་དེ་འདྲའི་རྩ་བ་ཉིད་ནས་མགྲོན་འབོད་དེ་འདྲ་བྱས་ཡོད་མ་རེད། དེ་གསལ་པོ་ཅིག་ཕར་འདུག་སེ་ཞུས་ཡོད་སོགས་དེ་ཅིག་ཞུ་ཡ་ཡིན། ཨ་ནི་ད་ད་ལྟ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཨ་ནི་France Tibetan Community ཟེར་ཅིག་འདུག་ནི་དེ་འདྲ་ཅིག་སྒང་ནས་ཨ་ནི་ཕྱི་ཟླ་11པའི་ཚེས་19ནི་ཉིན་རྒྱབ་ཆུ་ཚོད་5པའི་ཐོག་ལ་ནི་དྲ་ལམ་བརྒྱུད་བྱས་ནས་དེ་འདྲ་ཅིག་ཐད་གཏོང་གནང་ཡ་ཅིག་ད་མ་འོངས་སྲིད་སྐྱོང་བཞེངས་ཕྱོགས་སྐོར་དེ་འདྲའི་བཀའ་སློབ་ལམ་སྟོན་ཕེབས་ཡ་ཅིག་དུས་ཚོད་ཅིག་དེ་འདྲ་ཆགས་བསྡད་ཡོད་ས་རེད། ཨ་ནི་དེ་ལ་You are invited ཟེར་ཡ་ཅིག་འོ་དེ་འདྲ་ཞིག་འདུག་ད་འདི་ཧྥ་རན་སི་བོད་རིགས་ཚོགས་པའི་ངོས་ནས་རྩ་བ་ཉིད་དེ་འདྲ་རེད་བྱས་ཡོད་མ་རེད། ཨ་ནི་འདི་གང་ཟག་སྒེར་སོ་སོའི་ངོས་ནས་དེ་འདྲ་ཅིག་བཟོས་བཞག་རྒྱུ་ཅིག་ཡིན་པ་མིན་ན་ཨ་ནི་དེ་ཚོ་ལ་གང་ཡང་ཞུ་ཡ་མེད། སྤྱིར་བཏང་དེ་ཧྥ་རན་སི་བོད་རིགས་ཚོགས་པའི་མིང་འཁྱེར་ནས་བཟོ་གི་ཡོད་པ་ཡིན་ན་རྩ་བ་ཉིད་ནས་བཟོས་ཆོག་གི་ཡོད་མ་རེད། ནི་མ་གནང་རོགས་གནང་། ད་ད་རེས་ང་རང་ཚོ་བོད་རིགས་གཅིག་པ་ཡིན་པའི་ཆ་བཞག་ནས་ནི་འདུག་སེ་ཕར་སྐད་འབོད་བྱས་ལ་ནད་གདོན་གྱི་ཚུལ་དུ་བྱས་ནས་ནི་བོད་རིགས་ཚོགས་པའི་མིང་འདི་འདྲའི་ཐོག་ནས་རྩ་བ་ཉིད་ནས་བེད་སྤྱོད་བཏང་མ་གནང་རོགས་གནང་། ད་རེས་སྒྲ་སྒམ་འདིའི་བརྒྱུད་བྱས་འདུག་སེ་མ་གསལ་པོ་ཞིག་འདུག་སེ་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ང་རང་ཚོ་ད་ད་ལྟ་ཧྥ་རན་སི་བོད་རིགས་ཚོགས་པའི་ངོས་ནས་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུའི་སྒྲིག་གཞི་གཞིར་བཟུང་ཐོག་ནས་ད་ད་ལྟ་འདུག་སེ་ཕ་གིར་ལག་ལེན་བསྟར་ནས་འདུག་སེ་ཕར་འགྲོ་ཐུབ་ལྟ་བསྡད་ཀྱི་ཡོད། ཨ་ནི་སྲིད་སྤྱི་གཉིས་ཀ་གི་ཐོག་ལ་ཕ་གིར་མཐུན་འགྱུར་དང་རམ་འདེགས་རྒྱབ་སྐྱོར་ཡོད་དང་རྒྱབ་སྐྱོར་མེད་ཡག་རྣམ་པ་རྩ་བ་ཉིད་ནས་སྟོན་ཡ་མེད་པ་དེ་འདྲའི་གི་ཐག་གཅོད་གཙང་མ་ཞིག་འདུག་སེ་བྱས་ཟིན་པ་ཡིན། ནི་ད་ལྟ་ཡིན་པ་ན་དེ་དེ་བཞིན་ལག་ལེན་བསྟར་ནས་འདུག་སེ་འགྲོ་བསྡད་ཀྱི་ཡོད། འོ་དེ་འདྲ་ཞིག་ད་ད་རེས་ས་གནས་ལ་བཞུགས་བསྡད་མཁན་མི་མང་རྣམ་པ་ཚོ་ཚང་མ་ཐུགས་བློ་བདེ་པོ་ཡོང་ཡག་ཆེད་དུ་བྱས་ནས་ནི་ད་རེས་སྒྲ་སྒམ་བརྒྱུད་བྱས་འདུག་སེ་མ་ཞུ་གི་ཡོད། འོ་དེ་འདྲ་ཅིག་ཞུ་ཡ་ཡིན་འདུག་ནི་ཐུགས་རྗེ་ཆེ་གནང་། ནི་བཀྲ་ཤིས་བདེ་ལེགས།